ད་ད་ལྟ་གོང་དུ་སྐུལ་ཚིག་གི་དབྱེ་བ་གཞན་བརྒྱད་འདི་མར་རེ་རེ་བཞིན་དུ་ཞུས་གྲུབ་ནས། ད་ཁྱེད་རྣམ་པ་ཡང་འདི་གི་ཁུངས་དང་ལུང་འདི་ཚོ་ག་བ་ནས་འཚོལ་དགོས་རེད་ཟེར་ན། རྒྱལ་བའི་གི་བཀའ་འགྱུར་དང་བསྟན་འགྱུར། དེ་ནང་བཞིན་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་གཟིགས། འོ་དེ་འདྲ་ཞིག་གནང་དགོས་རེད་ཟེར། ངས་ཨ་མ་ཁོང་རྣམ་པ་ད་རྒྱལ་བའི་བཀའ་འགྱུར་བསྟན་འགྱུར་དང་དམ་པ་གོང་མའི་གསུང་རབ་ལ་མཇལ་ནས། ད་དེ་འདྲའི་དེ་འདྲའི་བྱ་ཚིག་ད་ལྟ་བ་དང་མ་འོངས་པ་དང་སྐུལ་ཚིག་དངོས་དང་དེ་འདྲའི་བྲིས་དགོས་རེད་ཟེར་དོན་དག་དེ་རེད་བ། དཔེར་ན་ད་དེ་མཚན་གཞི་ཁ་ཤས་ཤིག་དྲངས་བཞག་ཡོད། དེ་ལ་བརྟེན་ནས་གཞན་ཡང་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཡང་དྲངས་ཡོད་ལ། ཨ་ནི་སོ་སོའི་ངོས་ནས་ཡིན་ན་ཡང་མཇལ་བཞག་ན་འགྲིག་གི་ཡོད་རེད་བ། ད་དཔེར་ན་རིགས་ཀྱི་བུ་ཁྱོད་ཀྱིས་ཉན་ཐོས་ཀྱི་ཐེག་པའི་གཏམ་སྤོངས་ཤིག་བསྡད་འདུག་བ། གཏམ་སྤོངས་ཤིག་མ་ཉན་ཅིག་མ་ཀློག་ཅིག་གཞན་ལ་མ་སྟོན་ཅིག་རིགས་ཀྱི་བུ་ཁྱོད་ཀྱིས་ཉན་ཐོས་ཀྱི་ཐེག་པའི་གཏམ་སྤོང་བར་གྱིས་ཤིག་ད་ད་ལྟ་གཙོ་བོ་ང་ཚོ་ག་རེ་བཤད་བསྡད་ཡོད་རེད་ཟེར་ན། སྐུལ་ཚིག་བཤད་བསྡད་ཡོད་རེད་བ། སྐུལ་ཚིག་གི་དབྱེ་བ་བཤད་བསྡད་ཡོད་རེད། དེ་ཡིན་ཙང་ནི་དང་པོ་དེ་ལ་གཏམ་སྤོངས་ཤིག་ཟེར་དེ་ག་རེ་ཟེར་ན་སྐུལ་ཚིག་ཆགས་བསྡད་ཡོད་རེད། མ་ཉན་ཅིག་ཟེར་དེ་ཡང་སྐུལ་ཚིག་ཆགས་བསྡད་ཡོད་རེད། མ་ཀློག་ཅིག་ཟེར་དེ་ཡང་སྐུལ་ཚིག་ཆགས་བསྡད་ཡོད་རེད། གཞན་ལ་མ་སྟོན་ཅིག་ཟེར་དེ་ཡང་སྐུལ་ཚིག་ཆགས་བསྡད་ཡོད་རེད། འདི་ཅི་ཐེག་པའི་གཏམ་སྤོང་བར་གྱིས་ཤིག་ཟེར་དེ་ཡང་སྐུལ་ཚིག་ཆགས་བསྡད་ཡོད་རེད། འདི་གཅིག་གཉིས་གསུམ་བཞི་ལྔ་ཆ་ཚང་ཡང་སྐུལ་ཚིག་ཡིན་པ་གཅིག་པ་རེད། སྐུལ་ཚིག་ཟེར་དུས་གཞན་ལ་སྐུལ་མ་འདེབས་པའི་གི་ཚིག་ཡིན་པ་ལ་གཅིག་པ་ཡོད། གཅིག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་སྐུལ་མ་འདེབས་ཚུལ་ཁ་ཁ་དང་སྐུལ་ཚིག་ཡིན་པ་ལ་བྱ་ཚིག་བེད་སྤྱོད་བཏང་ན་ཁ་ཁ་ཆགས་འདུག་དང་པོ་སྤོངས་ཤིག་ཟེར་དུས་སྐུལ་ཚིག་དངོས་བེད་སྤྱོད་བཏང་བཞག་འདུག་བ། ཁ་ཐུག་ཁོ་རང་ས་མཐའ་ཡོད་སྐུལ་ཚིག་དངོས་དེ་རེད། ད་གིན་དབྱེ་བ་བརྒྱད་ཀྱི་ནང་ནས་དང་པོ་དེ་རེད། ད་དེ་ལ་མ་ཉན་ཅིག་མ་ཀློག་ཅིག་མ་སྟོན་ཅིག་ཟེར་དུས་བྱ་ཚིག་ག་རེ་བེད་སྤྱོད་བཏང་འདུག་ད་ལྟ་བ། ད་ལྟ་བ། ད་ལྟ་བ་བེད་སྤྱོད་བཏང་ཤག་འདི་ལ་དགག་སྒྲ་མ་འདུག་བ། འདི་ག་རེ་རེད་ཟེར་ན་དགག་སྒྲའི་སྐུལ་ཚིག་ཆགས་དེ་རེད། དགག་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་དབྱེ་བ་བརྒྱད་ཀྱི་ནང་ནས་གཉིས་པ་དེ་རེད་འདུག་བ། འོ་འདུག་བྱས་ནས་ད་འདི་རྒྱལ་བའི་བཀའ་འགྱུར་ནང་གི་ཚིག་ཇི་མ་ཇི་བཞིན། སྡེ་དགེ་བཀའ་འགྱུར་ནང་གི་ཚིག་ཇི་མ་ཇི་བཞིན་བེད་སྤྱོད་བཏང་ཤག་སྐུལ་ཚིག་དངོས་ལ། སྐུལ་ཚིག་ཁ་ཐུག་རྒྱག་ཡོང་དུས་སྐུལ་ཚིག་དངོས་བྲིས་དགོས་རེད། དགག་སྒྲའི་སྐུལ་ཚིག་བྲིས་ཡོང་དུས་ཏག་ཏག་ཁོ་རང་ད་ལྟ་བ་བྲིས་དགོས་རེད་མ་གཏོགས་སྐུལ་ཚིག་དངོས་བྲིས་ཡ་དེ་འདྲའི་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། འོ་འདུག་བྱས་ནས་ཡང་མ་ཀློག་ཤིག་ཟེར་དེ་འདྲ་ཡོད་མ་རེད། དེ་ཧ་གོ་ཐུབ་ཀྱི་འདུག་བ། འདིའི་རྗེས་སུ་ཡང་གཏམ་སྤོང་བར་གྱིས་ཤིག་ཟེར་དུས་དེ་ཡང་དེ་སྤོང་བར་གྱིས་ཤིག་དེ་ཡང་སྐུལ་ཚིག་ཆགས་དེ་རེད། འོ་ན་ཡང་སྐུལ་ཚིག་ག་རེ་རེད་ཟེར་ན། ཁ་སང་གོང་དུ་སྐུལ་ཚིག་གི་དབྱེ་བ་གསུམ་ཚན་གསུམ་གྱི་ནང་ནས་བྱེད་ལས་སྐུལ་ཚིག་ཨོ། བྱེད་ལས་སྐུལ་ཚིག་ཟེར་བརྗོད་བ། ཨོ། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ། ཨོ་དེ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ཏག་ཏག་ཁོ་རང་དེ་རྒྱབ་བཞག་འདུག་བ། ཨོ་དེ་ཡིན་ཙང་ནི་ད་ལྟ་ཡང་དབྱེ་བ་བརྒྱད་ནང་ལ་ད་དེ་ཡོད་མ་རེད། ད་འདི་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ཡོད་མ་རེད། གང་ཡིན་ཟེར་ན་ཁ་སང་གོང་དུ་ཞུས་ཟིན་པ་རེད་བ། དེ་འདི་བརྒྱད་ཀྱི་སྒང་ལ་ཁ་སང་གོང་གི་ཨ་ནི་གསུམ་ཚན་གསུམ་འདི་བསྣན་དགོས་ཀྱི་རེད། ད་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ལ་ཨ་ནི་ཆ་ཚང་ཅིག་ཆགས་ཡོང་གི་རེད་བ། ཨོ་དེ་སྤོང་བར་གྱིས་ཤིག་དེ་སྐུལ་མ་གསལ་སྟངས་ཡང་ཁ་ཁ་ཆགས་དེ་རེད། འདི་བྱ་ཚིག་ད་ལྟ་བ་བྲིས་ཡོད་རེད་བ། འདི་སྐུལ་ཚིག་དངོས་བྲིས་ཡོད་རེད། དེ་ནང་བཞིན་ཡང་མདོ་གཞན་པ་ཅིག་ནང་ལ་ཁྱེད་ཅག་དགེ་སློང་མ་དྲང་མོ་ས་བོན་ཚིག་པ་ལྟ་བུ། ས་བོན་ཉམས་པ་ལྟ་བུ། ད་ལྟ་བུ་གཉིས་ཐམ་པ་རེད། ལྟ་བུ་འདིས་བསྟན་པ་ལ་ཚོད་མ་འཛིན་ཅིག་སྟེ། དེ་གཅིག་འདུག་བ། ཨ་ནི་འཕགས་མ་སྐྱེ་དགུའི་གི་བདག་མོ་ཆེན་མོས་བསྟན་པའི་གི་ཚད་ཟུང་ཞིག་ཟེར་དེ་ལ་གཅིག་འདུག་བ། དེ་འདི་ས་ནི་དེ་གཉིས་ཀ་ཡང་སྐུལ་མ་གསལ་བར་བྱེད་པ་ཡིན་པ་གཅིག་པ་རེད། སྐུལ་ཚིག་ཡིན་པ་གཅིག་པ་རེད། གོང་དེ་ག་རེ་ཟེར་ན་དགག་སྒྲའི་སྐུལ་ཚིག་ཆགས་དེ་རེད། དེ་ཡིན་པ་སོང་ཙང་དེ་ལ་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། འོག་དེ་ག་རེ་ཟེར་ན་སྐུལ་ཚིག་དངོས་རེད། སྐུལ་ཚིག་དངོས་ཡིན་པ་སོང་ཙང་དེ་ལ་སྐུལ་ཚིག་དངོས་བྲིས་ཤིག་འདུག་བ། ཟུང་ཞིག་ཟེར་དེ་ད་སྡེ་དགེ་བཀའ་འགྱུར་ནང་ལ་དེ་སྐུལ་ཚིག་གི་དེ་ཚིག་གྲོགས་དེ་དངོས་གནས་བྱས་ན་ཅིག་དང་ཞིག་དང་ཤིག་གསུམ་ཡོད་རེད་བ། ཡིན་ན་ཡང་ད་མང་ཆེ་བ་ཕལ་ཆེ་བ་ཅིག་ཤིག་རང་བྲིས་བཞག་འདུག་ད་དེ་ལེགས་བཤད་ལྗོན་དབང་གཞིར་བཞག་བྱས་ན་ཤིག་མ་ཡིན་པ་བྱས་ཞིག་འདྲ་བོ་ཅིག་ལབ་དགོས་རེད་བ། ཟུང་ཞིག་དོན་དག་ལ་ག་རེ་ཡིན་ན་ཡང་དེ་སྐུལ་ཚིག་དངོས་དེ་བྲིས་བཞག་འདུག་བ། འོ་འདུག་བྱས་ནས་ད་ཕ་གི་དེ་ལ་ད་ལྟ་བ་བྲིས་ཡོད་རེད། དེ་ལ་སྐུལ་ཚིག་དངོས་བྲིས་ཡོད་རེད། གང་ཡིན་ཟེར་ན་འདི་སྐུལ་ཚིག་དངོས་རེད་བ། ཁ་ཐུག་སྐུལ་ཚིག་རྒྱག་དགོས་རེད། ཕ་གི་དེ་ག་རེ་དགག་སྒྲའི་སྒོ་ནས་སྐུལ་ཚིག་རྒྱག་འདུག་དགག་སྒྲའི་སྐུལ་ཚིག་འདི་ད་ལྟ་བ་བྲིས། འདི་ཁོ་གཉིས་ཀྱི་དོན་དག་མ་འདྲ་བའི་ཁྱད་པར་དེ་འདྲ་འདུག་བ། འོ་འདུག་བྱས་ནས་དེ་ག་ནང་བཞིན་ནམ་རྒྱུན་ཡོངས་གྲགས་ཐོག་གི་ང་ཚོ་རྒྱལ་བའི་བཀའ་འགྱུར་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ཚིག་གི་དབང་དུ་བཏང་ན་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་དེ་ལ་ལོངས་ལ་ཟེར་དེ་སྐུལ་ཚིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ད་ལོངས་ལ་ཟེར་ན་འདྲ། ད་རང་ལུས་ལ་དཔེ་ལོངས་ཟེར་དེ། ལོངས་ཟེར་དེ་སྐུལ་ཚིག་རེད། ལ་ན་རོ་ལོ་ང་ས་ལོངས། གནོད་པ་མ་བྱེད་ཅིག་ཟེར་དེ་དེའི་སྐུལ་ཚིག་རེད། སྐུལ་མ་རྒྱག་པ་གཅིག་པ་རེད་བ། དེ་མ་བྱེད་ཅིག་ཟེར་དུས་དགག་སྒྲའི་སྐུལ་ཚིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་བྱ་ཚིག་ད་ལྟ་བ་བྲིས་འདུག་བ། ཨ་ནི་རང་གི་ལུས་ལ་དཔེ་ལོངས་ལ་ཟེར་དུས་ལོངས་ཟེར་དེ་ད་ཁ་ཐུག་ཁོ་རང་སྐུལ་མ་ཁ་ཐུག་ཐད་ཀར་རྒྱབ་འགྲོ་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ལ་སྐུལ་ཚིག་དངོས་བྲིས་ཤག་འདི་སྐུལ་ཚིག་གི་དབྱེ་བ་བརྒྱད་ཀྱི་ནང་ནས་དང་པོ་དེ་རེད། འདི་སྐུལ་ཚིག་གི་དབྱེ་བ་བརྒྱད་ཀྱི་ནང་ནས་གཉིས་པ་དེ་རེད། འོ་བྱ་ཚིག་བེད་སྤྱོད་བཏང་སྟངས་ལ་རྦད་ཁྱད་པར་འདུག་བ། དེ་ཡིན་དུས་ཙང་ནི་དེ་དགག་སྒྲའི་སྐུལ་ཚིག་དེ་ལ་དེ་འདྲས་བྱས་ནས་ཡང་ཁོ་སྐུལ་མ་རེད་འདུག་ཟེར་ནས་མ་བཅོས་ཤིག་དེ་འདྲས་བྱས་ནས་བརྒྱབ་ན་འགྲིག་གི་རེད་པས་ཟེར་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་སྐུལ་ཚིག་དངོས་བྲིས་ན་འགྲིག་གི་མ་རེད། དེ་ལ་དེ་ག་ནང་བཞིན་ད་མདོ་གཞན་པ་ཅིག་ནང་ནས་ཁྱོད་ཀྱིས་སྲོག་ཆགས་བསད་མི་བྱ། མ་བྱིན་པ་ཡང་བླང་མི་བྱ། མ་བྱིན་པ་ཡང་མི་བླང་ངོ་། འདོད་པ་ལོག་པར་མི་སྤྱད་ཅིང་། རྫུན་ཡང་སྨྲ་བར་མི་བྱའོ། ཕུང་ཁྲོལ་ཀུན་གྱི་རྩ་བ་ཡི། ཆང་ནི་བཏུང་བ་རྣམ་པར་སྤང་ཟེར་ནས། ད་འདིའི་འོག་ལ་ཚིགས་བཅད་མང་པོ་ཅིག་རེད། ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་དྲངས་བཞག་ཡོད། ཁྱེད་རྣམ་པ་གཟིགས་བཞག་ན་འགྲིག་གི་རེད་བ། དེ་ཁྱོད་ཀྱིས་སྲོག་ཆགས་བསད་མི་བྱ་སྟེ། བསད་མི་བྱ་ཟེར་ཡ་དེ་ཡང་ག་རེ་ཟེར་ན་སྐུལ་མ་རེད། སྐུལ་མ་རྒྱག་གི་འདུག་བ། མ་བྱིན་པ་ཡང་བླང་མི་བྱ། ག་ཚོད་མི་བླང་ངོ་ཟེར་དེ་ཡང་སྐུལ་མ་རྒྱག་དགོས་རེད། འདོད་པ་ལོག་པར་མི་སྤྱད་ཅིང་ཟེར་ཏེ་མི་སྤྱད་ཟེར་དེ་ཡང་སྐུལ་མ་རྒྱག་དགོས་རེད། ཨ་ནི་རྫུན་ཡང་སྨྲ་བར་མི་བྱའོ་ཟེར་དེ་ཡང་སྐུལ་མ་རྒྱག་དགོས་རེད། ཕུང་ཁྲོལ་ཀུན་གྱི་རྩ་བ་ཡི། ཆང་ནི་བཏུང་བ་རྣམ་པར་སྤང་ཟེར་འདི་ཡང་སྐུལ་མ་རྒྱག་དགོས་རེད། སྤང་ཟེར་ཏེ། འདི་སྐུལ་མ་ཟ་བྱེད་ཀྱི་སྒྲ་ཡིན་པ་དང་སྐུལ་ཚིག་ཡིན་པ་གཅིག་པ་རེད། སྐུལ་མ་ཟ་བྱེད་ཀྱི་ཚིག་ཡིན་པ་གཅིག་པ་རེད། འདི་ཆ་ཚང་ཡང་། འོ་ན་ད་འདི་ག་རེ་རེད་ཟེར་ན་ད་ལྟ་གོང་དུ་ཞུས་པའི། འདི། སྒྲུབ་བྱེད་ཀྱི་སྐུལ་ཚིག་དང་སྒྲུབ་པ་དགག་བྱེད་ཀྱི་སྐུལ་ཚིག་ཟེར་ནས་རྣམ་པ་གཉིས་དེ་དེ། གསད་མི་བྱ་ཟེར་དུས་དོན་དག་ལ་ག་རེ། གསད་པར་མི་བྱ་ཟེར་བའི་དོན་དག་རེད། བླང་། ག་རེ་ཟེར། མ་བྱིན་པ་ཡང་མི་བླང་ངོ་རེད། ད་འདི་བླང་ཐེབས་ལ་གཉིས་འགྲོ་བཤད་འདུག་བ། མ་བྱིན་པ་ཡང་མི་བླང་ངོ་ཟེར་ཏེ། མི་བླང་ངོ་ཟེར་དུས་བླང་བར་མི་བྱའོ་ཟེར་བའི་དོན་དག་རེད། འདི་གསད་པར་མི་བྱ་ཟེར་ཡ་འདི་ལ། ཡང་དགག་སྒྲ་རྒྱག་སྟངས་དེ་དགག་སྒྲ་དེ་སྔོན་ལ་བརྒྱབ་བཞག་ན་མི་གསད་དོ། འོ་དེ་འདྲའི་ལབ་ན་འགྲིག་གི་རེད། སྒྲུབ་པ་དགག་སྒྲའི་སྐུལ་ཚིག་དེ་ལ་ད་ཁོ་རང་དགག་སྒྲ་དེ་རྒྱབ་སྟངས་རྒྱབ་ལུགས་བརྗོད་སྟངས་བརྗོད་ལུགས་དེ་འདྲ་མི་འདྲ་ཡོད་རེད། དེ་དུས་གསད་པར་མི་བྱའོ་ཟེར་ན་ཡང་འགྲིག་གི་ཡོད་རེད། གསད་མི་བྱ་ཟེར་ན་ཡང་འགྲིག་གི་ཡོད་རེད། མི་གསད་དོ་ཟེར་ན་ཡང་འགྲིག་གི་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། དེ་དེ་ལ་འགྲེལ་བཤད་དོ། མི་བླང་ངོ་ཟེར་ན་འགྲིག་གི་རེད། ཨ་ནི་བླང་བར་མི་བྱའོ་ཟེར་ན་ཡང་འགྲིག་གི་རེད། བླང་བར་མི་བྱའོ། འོ་དོ་དོན་དག་གཅིག་པ་རེད་བ། འདི་ག་རེ་ཆགས་སོང་། ད་གིན་སྐུལ་ཚིག་གི་དབྱེ་བ་བརྒྱད་ཀྱི་ནང་ནས་བཞི་པ། སྒྲུབ་པ་དགག་བྱེད་ཀྱི་སྐུལ་ཚིག་དེ་ཆགས་བསྡད་ཀྱི་ཡོད་ཟེར། མི་བླང་ངོ་ཟེར། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་ད་གིན་གོང་དུ་ངས་ཞུ་དུས་སྐབས་སུ་འདིའི་ཚིག་འདི་ཚོ་ཞུས་ཡོད་མ་རེད་བ། འདི་བླང་བར་མི་བྱ་ཟེར་ནས་ཁ་ཐུག་ཚིག་མཐར་ཆགས་སུ་ཞུས་བཞག་རེད་མ་གཏོགས་གོ་རིམ་སྣོལ་ལ་བཞག་རྒྱུ་དེ་ཡོད་མ་རེད། འདི་དགག་སྒྲ་དེ་སྔོན་ལ་བཞག་ནས་མི་བླང་ངོ་ཟེར། འདི་མི་བླང་ངོ་ཟེར་དུས་བླང་བར་མི་བྱའོ་ཟེར་བའི་དོན་དག་དེ་ནི་སྒྲུབ་པ་དགག་སྒྲའི་སྐུལ་ཚིག་རེད། ད་དེ་ག་ནང་བཞིན་འདི་ཡང་གཅིག་པ་རེད། མི་སྤྱད་ཟེར་དུས་སྤྱད་པར་མི་བྱའོ་ཟེར་བའི་དོན་དག་རེད། སྤྱད་པར་མི་བྱ་ཟེར་བའི་དོན་དག་རེད་ད། འདི་ནི་འདོད་པ་ལོག་པར་སྤྱད་མི་བྱ། འདོད་པ་ལོག་གཡེམ་འདི་སྤྱད་རྒྱུ་ཡོད་མ་རེད་ཟེར། འདི་སྐུལ་མ་རྒྱག་ཡོང་འདུག་བ། སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ལ་སྤྱད་པར་མི་བྱ་ཟེར་ཡ་འདི་སྤྱད་མི་བྱ་ཟེར་ནས། འོ་དེ་འདྲའི་ད་ཡང་སྤྱད་པར་མི་བྱ་ཟེར་ཡ་འདི་སྤྱད་མི་བྱ་ཟེར་ནས་དེ་འདྲའི་བསྡུས་བཞག་ན་ཡང་འགྲིག་གི་རེད། ཡང་འདི་སྤྱད་མི་སྤྱད་ཟེར་ནས་དེ་འདྲའི་ཞིག་ལབ་ན་ཡང་འགྲིག་གི་རེད། མི་དེ་གོང་ལ་བྲིས་ནས། རྫུན་ཡང་སྨྲ་བར་མི་བྱའོ་ཟེར་དུས་སྒྲུབ་པ་དགག་སྒྲའི་སྐུལ་ཚིག་ཐད་ཀར་ད་གསལ་པོ་གསལ་རྐྱང་འདུག་བ། སྨྲ་བར་མི་བྱའོ། ཕུང་ཁྲོལ་ཀུན་གྱི་རྩ་བ་ཡི། ཆང་ནི་བཏུང་བ་རྣམ་པར་སྤང་། ད་འདི་ག་རེ་ཟེར་ན་སྒྲུབ་པ་དགག་སྒྲའི་ག་རེ་ཟེར། སྒྲུབ་བྱེད་ཀྱི་སྐུལ་ཚིག་ཤིན་ཏུ་བསྡུས་པ་རེད། ད་སྤང་ཟེར་དུས་དོན་དག་ལ་ག་རེ། སྤང་བར་བྱ་ཟེར་བའི་དོན་དག་འདི་ཡོད། ད་འདི་ག་རེ། སྒྲུབ་བྱེད་སྐུལ་ཚིག་རེད། ད་སྒྲུབ་བྱེད་སྐུལ་ཚིག་འདི་སྔ་མ་དེ་ཚོ་ཆ་ཚང་སྒྲུབ་པ་དགག་སྒྲའི་སྐུལ་ཚིག་འདི་དུས་སྤང་བར་བྱ་ཟེར་དུས་བསྡུས་བཞག་དུས་ཨ་ནི་ཆང་ནི་བཏུང་བ་རྣམ་པར་སྤང་བར་བྱ་ཟེར་བའི་དོན་དག་འདི་གོ་དགོས་རེད། འདི་སྤང་ཟེར་དུས་འདི་ད་ནི་སྒྲུབ་བྱེད་སྐུལ་ཚིག་དང་སྒྲུབ་པ་དགག་སྒྲའི་སྐུལ་ཚིག་གཉིས་དེ་བསྟན་ཡོང་འདུག་བ། འདི་ཅི་སོ་མདོ་གཞན་གྱི་ནང་ལ་ཀུན་དགའ་བོ་ཁྱོད་ཀྱིས་ཆོས་ཀྱི་རྣམ་གྲངས་འདི་ཟུངས་ཤིག་ཟེར་འདུག་བ། ཟུངས་ཤིག་ཆོངས་ཤིག་ལྷོགས་ཤིག་འཛིན་དུ་ཆུག་ཅིག་ད་དེ་ཤིག་རང་གོང་། འདི་གི་བཀའ་འགྱུར་ནང་ལ་ཤིག་རང་བྲིས་འདུག་དོན་དག་ལ་ག་རེ་གཅིག་ད་དེང་སང་དབང་དུ་བཏང་ན་དེ་འདྲ་བྲིས་དགོས་རེད་བ། འོ་འདུག་བྱས་ནས་ད་དེ་བཞི་ཀ་ཡང་སྐུལ་ཚིག་ཡིན་པ་གཅིག་པ་རེད། སྐུལ་མ་ཟ་བྱེད་སྒྲ་ཡིན་པ་གཅིག་པ་རེད། ཡིན་ན་ཡང་སྔ་མ་གསུམ་པོ་དེ་ག་རེ་ཟེར་སྐུལ་ཚིག་དངོས། ད་འདི་ངོ་མ་བྱས་ན་འདི་འདྲས་བྲིས་དགོས་རེད་བ། འདི་འདི་ཟུངས་ཤིག་ཆོངས་ཤིག་ལྷོགས་ཤིག་ཟེར་དུས་སྐུལ་ཚིག་དངོས་རེད། ཐད་ཀར་ཐད་ཀར་ཐད་ཀར་སྐུལ་མ་རྒྱབ་འགྲོ་དགོས་རེད་བ། ད་འདི་རྙོག་དྲ་མི་འདུག་བ། ནམ་ད་སུ་ཡིན་ན་ཡང་སྐུལ་ཚིག་དངོས་དེ་ལས་སླ་པོ་བྱས་ནས་མཁྱེན་ཐུབ་ཀྱི་རེད། ཡིན་ན་ཡང་ད་འཛིན་དུ་ཆུག་ཅིག་བསྡད་འདུག་བ། དེ་འདི་ག་རེ་ཟེར་ན་རྗེས་འཇུག་སྐུལ་ཚིག་ཟེར་ཏེ། ད་གིན་དབྱེ་བ་བརྒྱད་ཀྱི་ནང་ནས་ལྔ་པ་དེ་རྗེས་འཇུག་སྐུལ་ཚིག་ཟེར་ཏེ་འཛིན་དུ་ཆུག་ཅིག་བསྡད་འདུག་བ། འཛིན་དུ་ཆུག་ཟེར་བའི་དོན་དག་རེད། འཛིན་དུ་ཆུག་ཤིག་ད་ག་རེ་འདི་ཚིག་ཕྲད་དེ་སྐུལ་མ་ཟ་བྱེད་ཀྱི་ཚིག་གྲོགས་དེ་བྲིས་ན་ཡང་འགྲིག་གི་རེད། མ་བྲིས་འགྲིག་བྲིས་ན་ད་གཙང་མ་ཆགས་འགྲོ་གི་རེད་བ། མ་བྲིས་ན་ཡང་འགྲིག་གི་རེད། འཛིན་དུ་ཆུག་ཟེར་བའི་དོན་དག་རེད། དེ་འདི་འཛིན་དུ་ཆུག་ཟེར་དུས་འདི་སྔ་མ་དེ་ག་བྲིས་འདུག་བྱ་ཚིག་ད་ལྟ་བ་བྲིས་འདུག་བ། འདི་ག་བྲིས་འདུག་སྐུལ་ཚིག་དངོས་ཆུག་དེ་དཀྱིལ་མ་དེ་ལ་དོན་སྦྱར། འཛིན་དུ་ཆུག་ད་གིན་གོང་དུ་ཡང་དཔེ་ཆ་སྦྱོང་དུ་ཆུག་ལྟད་མོ་ལྟ་རུ་ཆུག་ཟེར་མང་པོ་ཞིག་བྲིས་ཡོད་བ། སེམས་ལ་འཇོག་ཏུ་ཆུག་ཟེར། འོ་དེ་དོན་དག་དེ་ད་དེ་འདུག་བ། འཛིན་དུ་ཆུག་ད་དེ་མ་ཡིན་པ་ད་དུང་ཡང་དཔེ་མ་སྲིད་མང་པོ། དེ་ག་ནང་བཞིན་ད་མདོ་གཞན་པ་ཅིག་དབང་དུ་བཏང་། དེ་དེ་ཆོས་བཞིན་ཡིན་ན་ཅི་བདེར་བྱོས་ཤིག་ཅེས་ལས་ཐམས་ཅད་དུ་བྱེད་དུ་ཆུག་ཤིག་ད་དེ་འདུག་བ། ཅི་བདེར་བྱོས་ཤིག་དེ་སྐུལ་ཚིག་དངོས་དེ་རྒྱབ་བཞག་འདུག་བ། བྱོས་ཤིག་ཨ་ནི་བྱེད་དུ་ཆུག་ཤིག་འདི་ག་རེ་ཟེར་ན། རྗེས་འཇུག་སྐུལ་ཚིག་འདི་སྐུལ་ཚིག་དངོས་བྱས། འདི་རྗེས་འཇུག་སྐུལ་ཚིག་ཆགས་བསྡད་ཡོད་རེད། ད་འདི་གསུམ་པོ་འདི་སྐུལ་ཚིག་དངོས་ཟེར། འདི་རྗེས་འཇུག་སྐུལ་ཚིག་བསྡད་འདུག་བ། བྱེད་དུ་ཆུག་ཅེས་ཟེར་དུས་བྱ་ཚིག་ད་ལྟ་བ་བྱས། འདི་སྐུལ་ཚིག་དངོས་འདུག་བ། ད་ཡིན་ན་ཡང་འདི་ག་རེ་སྐུལ་ཚིག་དངོས་ཁ་ཐུག་ག་ར་ཐད་ཀར་སྐུལ་མ་རྒྱག་དགོས་རེད་བ། འོ་འདུག་བྱས་ནས་མཁྱེན་སོང་ཨ། དེ་ནས་ཚེ་དང་དེ་ཡང་མདོ་གཞན་པ་བྱས་ན། ཚེ་དང་ལྡན་པ་འདུན་པ་ཁྱོད་ཤེས་བཞིན་དུ་སྲོག་ཆགས་དང་བཅས་པའི་ཆུའི་རྩྭ་དང་ལྕི་བ་དང་ས་ལ་མ་འདེབས་ཤིག་འདི་མ་འདེབས་ཤིག་ཨ་ནི་འདེབས་སུ་མ་འཇུག་ཅིག་མ་འཇུག་ཅིག་དེ་འདུག་བ། འོ་འདུག་བྱས་ནས། ད་འདི་མ་འདེབས་ཤིག་ཟེར་དུས་ག་རེ་ལབ་པ་རེད། དགག་སྒྲའི་སྐུལ་ཚིག་འདི་ཡིན་པ་སོང་ཙང་བྱ་ཚིག་ད་ལྟ་བ་ཏག་ཏག་གསལ་པོ་བྱས་ནས་བེད་སྤྱོད་བཏང་ཤེས་འདུག་བ། ཨ་ནི་འདིའི་འོག་ལ་འདེབས་སུ་མ་འཇུག་ཅིག་ཟེར་དུས། འདི་བྱེད་དུ་ཆུག་ཟེར་དེ་ལ་རྗེས་འཇུག་དགག་སྒྲའི་སྐུལ་ཚིག་འདི་ཆགས་བསྡད་རེད། དེ་ཡིན་པ་སོང་ཙང་བྱ་ཚིག་སྔ་མ་དེ་ད་ལྟ་བ་བྱས། ཕྱི་མ་དེ་ཡང་ད་ལྟ་བ་བྱས། འདི་དགག་སྒྲ་ཞིག་བརྒྱབ། དེ་དུས་འདེབས་སུ་མ་འཇུག་ཤིག་འདི་འདུག་བ། ས་ལ་མ་འདེབས་ཤིག་འདེབས་སུ་མ་འཇུག་ཅིག་སོ་སོ་གི་ཡིན་ན་ཡང་མ་འདེབས་ཟེར། གཞན་ལ་ཡང་འདེབས་སུ་མ་འཇུག་ཟེར་བའི་དོན་དག་རེད་བ། དེ་ཡིན་པ་སོང་ཙང་འདི་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། འོག་དེ་ཡང་ད་ལྟ་བ་བྲིས། འདི་རྗེས་འཇུག་དགག་སྒྲའི་སྐུལ་ཚིག་ཡིན། འོ་འདུག་བྱས་ནས་ད་བྱས་ན་ད་ད་ལྟ་འདི་ཚིག་ཁ་ཤས་ཅིག་ལ་ རྒྱལ་བའི་གི་བཀའ་འགྱུར་ནང་གི་ཚིག་ཁ་ཤས་ཅིག་ལ་ད་དེ་འདྲའི་ཡོད་པ་སོང་ཙང་དེ་ད་ལྟ་བ་དང་དེ་ད་ལྟ་བ་དེ་འདྲའི་དེ་ཙམ་གྱི་ཐོག་ནས་ཨ་ནི་འདི་ལ་ད་ལྟ་བ་ངེས་པར་དུ་བྲི་དགོས་རེད། ཨ་ནི་འདིའི་སྐབས་སུ་མ་འོངས་པ་ངེས་པར་དུ་བྲི་དགོས་སོ། སྐུལ་ཚིག་དངོས་ངེས་པར་དུ་བྲི་དགོས་ཟེར་དེ་འདྲ་མ་རེད། ད་ལྟ་ད་བསྐལ་པ་ནང་ལ་ཞེ་དྲག་ཤོང་གི་ཡོད་མ་རེད་ལ། དུས་ཚོད་ཐུང་ཐུང་ཡིན་པ་སོང་ཙང་ཁ་ཤས་ཁ་ཤས་ཁྱེད་རྣམ་པ་ལ་མཚན་གཞི་ས་བོན་ཙམ་དུ་ཁྱེད་རྣམ་པར་ཕུལ་བཞག་པ་དེ་འདྲ་རེད་མ་གཏོགས། རྒྱལ་བའི་བཀའ་འགྱུར་མཇལ་བཞག་པ་ཡིན་ན་སྡེ་དགེ་བཀའ་འགྱུར་ནང་ཟེར་ན་ད་དེ་འདྲའི་འདྲ་བོ་སྡེབ་སུ་མ་འཇུག་ཅིག་ཟེར་ན། ཆ་ཚང་ཡང་ད་བརྒྱ་ཆ་ཕལ་ཆེར་99ཙམ་ཞིག 999ལ་སོགས་པ་ཙམ་ཞིག་སྔ་མ་འདི་ད་ལྟ་བ་དང་ཕྱི་མ་འདི་ད་ལྟ་བ་ད་གཅིག་གྱུར་ཕྱོགས་ནས་བྲིས་ཡོད་རེད། དེ་ག་ནང་བཞིན་འདི་མ་སྡེབ་ཞིག་ཟེར་ཡ་དང་དེ་ག་ནང་བཞིན་ཁ་དོ་སོ་འདི་མ་ཉན་ཅིག་མ་ཀློག་ཅིག་མ་འདོན་ཅིག་དགག་སྒྲའི་སྐུལ་ཚིག་ཆ་ཚང་ཡང་ག་རེ་བྲིས་ཡོད་ཟེར་ན་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། འཛིན་དུ་ཆུག་ཅིག་ཟེར་དེ་འདུག་བ། དེ་རྗེས་འཇུག་སྐུལ་ཚིག་དེ་ཡིན་པ་ཡིན་ན་སྔ་མ་དེ་ད་ལྟ་བ་དང་ཕྱི་མ་དེ་སྐུལ་ཚིག་དངོས་དེ་འདྲའི་ཤ་སྟག་བྲིས་ཡོད། ད་ཚང་མ་ག་དུས་ཡིན་ན་ཡང་འཛིན་དུ་ཆུག་ཅིག་རྐྱང་རྐྱང་སླེབས་ཀྱི་མ་རེད་བ། ལྟ་རུ་ཆུག་ཅིག་ད་གཞན་མང་པོ་སླེབས་ཀྱི་རེད་བ། བྱེད་དུ་ཆུག་ཅིག་ཟེར། འོ་དེ་ཚོ་ཆ་ཚང་ཡང་ད་གཅིག་གྱུར་ཐོག་ནས་ཧ་ཅང་གི་ད་བྱ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ཧ་ཅང་གི་གཅིག་གྱུར་ཡག་པོ་ཞུ་ཡོད་རེད་བ། དེ་ནི་མང་པོ་ཡོད་རེད། དེ་ཚོ་ཚང་མ་གི་སོ་སོས་དེ་ལས་མང་བ་མཇལ་ཁ་ཞུས་ནས་ཨ་ནི་མཁྱེན་པར་གནང་དགོས་ཀྱི་རེད། ད་དེ་མཚན་གཞི་ཙམ་ཞིག་འོ་དེ་འདྲའི་ཆགས་རེད་མ་གཏོགས་ཡང་ཚིག་ཁ་ཤས་ཅིག་ལ་དེ་འདྲའི་འདུག་དེ་ཡིན་པ་སོང་ཙང་དེ་འདྲའི་བྲིས་དགོས་རེད། 100%དེ་འདྲའི་བྲིས་དགོས་རེད་ཟེར་ན་ད་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཡང་ང་རང་ཚོ་ཅིག་ཁ་ཤས་ཅིག་གིས་ཨ་ནི་རྒྱལ་བའི་བཀའ་འགྱུར་ནང་ལ་འདི་སྡེབས་སུ་མ་འཇུག་ཅེས་ཟེར་ད་ལ་འདབས་སུ་མ་འཇུག་ཟེར་མ་འོངས་པ་གི་བྲིས་བྱ་རྒྱུ་ཚིག་རེ་གཉིས་ཅིག་མཐོང་ཡོང་དུས་འོ་ད་མ་འོངས་པ་བྲིས་ན་ཡང་འགྲིག་གི་ཡོད་ས་རེད། ད་ལྟ་བ་བྲིས་ན་ཡང་འགྲིག་གི་ཡོད་ས་རེད། སྐུལ་ཚིག་བྲིས་ན་ག་རེ་བྲིས་ན་ཡང་འགྲིག་གི་ཡོད་ས་རེད། འདི་འདྲའི་འདུག་བ་ཟེར་དེ་འདྲའི་མ་ཡིན་པ་ཅིག་བརྒྱ་ཆ་མང་ཉུང་གི་ཐོག་ནས་ཨ་ནི་ག་རེ་ཕྱོགས་ལ་གཅིག་གྱུར་མང་བ་འདུག་འོ་དེའི་ཕྱོགས་ནས་ང་རང་ཚོ་གཅིག་གྱུར་ཐོག་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བྱ་བྱེད་ལས་གསུམ་གྱི་ས་བཅད་29པ་གོང་གསལ་སྐུལ་ཚིག་གི་དབྱེ་བ་བརྒྱད་པའི་ལག་ལེན་སྡོམ་ཚིག་བཤད་པ་ཟེར་ཡ་དེ། ད་ད་ལྟ་གོང་དུ་ཞུས་པ་མཉམ་དུ་ལ་གཅིག་ཅར་དུ་གཅིག་ལྕོགས་བྱས་ནས་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ཨ་ནི་ཡང་དམིགས་བསལ་བྱས་ནས་ཁྱེད་རྣམ་པ་གཟིགས་འདོད་ཡོད་པ་ཡིན་ན་ལག་ལེན་སྤྱི་དོན་ཆེན་མོ་ཁོ་རང་ནང་ལ་གཟིགས་བཞག་ན། ཤོག་གྲངས་262དང་263ནང་ལ་ད་གསལ་པོ་གསལ་རྐྱང་བྱས་ནས་མར་བྲིས་བཞག་ཡོད། ད་དེ་མ་མཁྱེན་པ་ཅི་གང་ཡོད་མ་རེད། ཡིན་ཞུ་མ་དགོས་བྱས། ཨ་ནི་30པ་དེ། ས་བཅད་30པ་གོང་གསལ་སྐུལ་ཚིག་རྣམས་ལག་ལེན་ཐོག་ཇི་ལྟར་བཀོལ་སྤྱོད་བྱེད་ཚུལ་གྱི་དཔེ་མཚོན་ཟེར་ཏེ་འཕགས་པ་ཏིང་ངེ་འཛིན་རྒྱལ་པོའི་གི་མདོ་ཡི་ནང་གི་ལུང་ཤོ་ལོ་ཀ་མང་པོ་ཅིག་དེ་ཤོག་ངོས་2ཐམ་པ་དྲངས་བཞག་ཡོད། ད་ཤོག་ངོས་2དྲངས་བཞག་པ་འདི་ནང་ལ་གཙོ་བོ་ག་རེ་ཡོད་རེད་ཟེར་ན། སྐུལ་ཚིག་ད་རིགས་མ་འདྲ་བ་བརྒྱད་ཅིག་དེའི་སྒང་ལ་གསུམ་ཚན་གསུམ་བསྣན་ནས་ད་འདི་ཚོ་ཆ་ཚང་ཅིག་འདྲ་མི་འདྲ་ཚང་མ་ད་ཤོ་ལོ་ཀ་ཚིག་རྐང་རེ་རེ་གཉིས་རེའི་བར་ལ་ཡང་ད་སྐུལ་ཚིག་འདི་འདྲའི་མ་འདྲ་བ་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་བཞག་པ་འོ་དེ་ཆ་ཚང་དེ་དྲངས་བཞག་ཡོད། དྲངས་པ་དེ་ཡང་ཁྱེད་རྣམ་པ་སོ་སོ་གི་དཔེ་ཀློག་རྒྱག་ནས་གཟིགས་བཞག་ན། གོང་དུ་ཞུས་པ་དང་གཅིག་པ་ཆགས་བསྡད་ཡོད་རེད། འདི་ཞུ་མི་དགོས་པ་བྱས། ད་ད་ལྟ་ས་བཅད་31པ་དེ་གོང་གསལ་སྐུལ་ཚིག་གི་དབྱེ་བ་རྣམས་ཀྱི་རྩལ་སྦྱོང་གི་དཔེར་བརྗོད་ཟེར། ད་འདི་སྐུལ་ཚིག་གི་དབྱེ་བ་རྣམས་ཀྱི་རྩལ་སྦྱོང་ཟེར་ཏེ་31པ་དེ་མར་ཞུ་གི་ཡིན། ད་འདི་ཡང་གནད་འགག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གོང་དུ་ཞུས་པ་དེ་ག་རང་རེད། དེ་ཡིན་ན་ཡང་ད་དེ་འདྲའི་བྱས་ནས་མཉམ་དུ་ལ་ཡང་ཅིག་བསྒྲིགས་ནས་ཅིག་ཞུས་པ་ཡིན་ན། ཡང་ཁྱེད་རྣམ་པ་སྐུལ་ཚིག་འདི་གི་གསལ་ཆ་ཡག་པོ་ཐོན་ཡག་ལ་དགེ་མཚན་ཡོད་རེད། ད་དེ་དཔེར་ན། ད་དེ་འདྲ་ཞིག་ཞུས་པ་ཡིན་ན། རང་གིས་ཀྱང་བྱོས་གཞན་ལ་ཡང་བྱེད་དུ་ཆུག་དེ་འདྲ་ཞིག་རང་གིས་ཀྱང་བྱོས་གཞན་ལ་ཡང་བྱེད་དུ་ཆུག་སྟེ་གསལ་པོ་གསལ་རྐྱང་འདུག་བ། རང་གིས་ཀྱང་མ་བྱེད་གཞན་ལ་ཡང་བྱེད་དུ་མ་འཇུག་འོ་འདུག་བྱས་ནས་ད་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་ནང་ལ་ཡོངས་གྲགས་ཐོག་ལ་ཡོད་དེ་རེད་བ། རང་གིས་ཀྱང་བྱ་གཞན་ལ་ཡང་བྱེད་དུ་གཞུག་པར་བྱ། འདུག་ཨ། ཨ་ནི་རང་གིས་ཀྱང་མི་བྱ། གཞན་ལ་ཡང་བྱེད་དུ་གཞུག་པར་མི་བྱ། འོ་འདུག་བྱས་ནས། ཡང་ན་ད་འདི་མར་བསྡུས་བཞག་ན། རང་གིས་ཀྱང་མི་བྱ། གཞན་ལ་ཡང་བྱེད་དུ་མི་གཞུག་འོ་འདུག་བྱས་ནས་བྲིས་ན་འགྲིག་གི་རེད། འོ་དེ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ད་སྐུལ་ཚིག་ཁོ་རང་རྒྱབ་སྟངས་དེ་མ་འདྲ་བ་མ་འདྲ་བ་མཁྱེན་ཐུབ་ཀྱི་འདུག་བ། ཚང་མ་ཡང་སྐུལ་མ་ས་བཅད་ཀྱི་སྒྲ་ཡིན་པ་ལ་གཅིག་པ་གཅིག་རྐྱང་རེད། དེ་རང་གིས་ཀྱང་བྱོས་ཟེར་དུས་སྐུལ་ཚིག་དངོས་རྒྱབ་བཞག་རེད་བ། ཁ་ཐུག་ཁོ་རང་། རང་གཞན་ལ་བྱེད་དུ་ཆུག་ཟེར་དུས་རྗེས་འཇུག་སྐུལ་ཚིག་དེ་རྒྱབ་བཞག་འདུག་བ། དེ་དེ་འདུག་ཟེར་བྱ་ཚིག་ད་ལྟ་བ་འདི་སྐུལ་ཚིག་བྲིས་དགོས་རེད། རང་གིས་ཀྱང་མ་བྱེད་ཟེར་དུས་ག་རེ་ཟེར་ན་དགག་སྒྲའི་སྐུལ་ཚིག་འདི་འདུག་བྱ་ཚིག་ད་ལྟ་བ་བྲིས་དགོས་རེད། གཞན་ལ་བྱེད་དུ་མ་འཇུག་ཟེར་དུས་རྗེས་འཇུག་དགག་སྒྲའི་སྐུལ་ཚིག་ཡིན་དུས་དང་པོ་དེ་ད་ལྟ་བ། གཉིས་པ་དེ་ཡང་ད་ལྟ་བ། བྱ་ཚིག་གཉིས་ཀ་ད་ལྟ་བ་དེ་ཁ་ད་གིན་གོང་དུ་ཞུས་པ་ནང་བཞིན་ཏག་ཏག་སླེབས་འདུག་བ། རང་གིས་ཀྱང་བྱ་ཟེར་དུས་འདི་སྒྲུབ་བྱེད་ཀྱི་སྐུལ་ཚིག་དེ་རེད། འདི་བྱ་ཚིག་མ་འོངས་པ་བྲིས་བཞག་འདུག་བ། གཞན་ལ་ཡང་བྱེད་དུ་གཞུག་པར་བྱ་ཟེར་དུས་འདི་ད་གིན་གོང་དུ་སྐུལ་ཚིག་གི་དབྱེ་བ་བརྒྱད་ཀྱི་ནང་ལ་ཡང་ཅུང་ཟད་ཅིག་སླེབས་མེད་པ་དེ་ད་ལྟ་ཡང་དེ་ལ་གསར་པ་གསར་དུ་ཟེར་ན་ཡང་འདྲ་ཞིབ་ཆ་ཆེ་རུ་བཏང་ནས་ཡང་ད་གིན་གོང་དུ་བཤད་པའི་གི་སྐུལ་ཚིག་གི་དབྱེ་བ་བརྒྱད་དེ་ལས་ཅུང་ཟད་མ་འདྲ་བ་དེ་ཡང་ག་རེ་ཡོད་རེད་ཟེར་ན་བྱེད་དུ་གཞུག་པར་བྱ་ཟེར་དེ་ཡོད་རེད། ད་དེ་ཡང་སྐུལ་མ་ས་བཅད་ཀྱི་སྒྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དགུ་པ་ལ་བཞག་ན་འགྲིག་གི་རེད། ད་མདོར་ན་ཐེབས་ལ་ཅིག་རེད། དེ་དུས་བྱེད་དུ་གཞུག་པར་བྱ་ཟེར་དུས་དོན་དག་ལ་ག་རེ་ཟེར་ན་བྱེད་ཟེར་དེ་ད་ལྟ་བ་བྲིས་དགོས་རེད། འདི་གཞུག་ཟེར་དེ་མ་འོངས་པ་བྱེད། འདི་བྱ་ཟེར་དེ་མ་འོངས་པ་བྲིས་དགོས་རེད། བྱེད་དུ་གཞུག་པར་བྱ། ད་དེ་ང་རང་ཚོ་ཡང་བོད་སྐད་དང་ཡི་གེ་གཉིས་ཀ་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་ནང་ལ་གང་དེ་ཡོད་རེད་བ། རང་གིས་ཀྱང་མི་བྱ་ཟེར་དུས་ད་དེ་སྒྲུབ་པ་དགག་སྒྲའི་གི་སྐུལ་ཚིག་དེ་རེད་བ། དེ་ཡིན་དུས་ཙ་ནས་དེ་ མ་འོངས་པ་བྱས། གཞན་ལ་ཡང་བྱེད་དུ་གཞུག་པར་མི་བྱ། ད་འདི་གཉིས་གཅིག་པ་རེད། ད་འདི་གཉིས་དེ་དགག་སྒྲ་རྒྱབ་བཞག་པ་གཅིག་པ་ཞིག་རེད་བ། འདི་ཚོ་ནི་འདི་དང་པོ་འདི་ད་ལྟ་བ། འདི་མ་འོངས་པ། འདི་མ་འོངས་པ། འོ་འདུག་བྱས་ནས། འདི་ལ་དགག་སྒྲ་རྒྱབ་བཞག་རེད་མ་གཏོགས་གཅིག་པ་རེད། བྱེད་དུ་གཞུག་པར་བྱ། བྱེད་དུ་གཞུག་པར་མི་བྱ། འདི་འདུག་འདི་བྱེད་དུ་ཆུག་བྱེད་དུ་མ་ཆུག་མ་འཇུག་བྱེད་དུ་གཞུག་པར་བྱ། བྱེད་དུ་གཞུག་པར་མི་བྱ། དོན་དག་ལ་ག་རེ་རེད་ཟེར་ན། རང་གིས་ཀྱང་བྱོས་ཟེར་ནས། ཕར་བྱོས་ཤིག་ཟེར་ནས་ཁ་ཐུག་སྐུལ་མ་རྒྱག་པ་དང་། རང་གིས་ཀྱང་བྱ་ཟེར་ནས་ཡང་ཚིག་འཇམ་པོའི་ཐོག་ནས་སྐུལ་མ་རྒྱག་པ། འདི་གཉིས་ཀྱི་ཁྱད་པར་འདུག་བ། དེ་ག་ནང་བཞིན་བྱས་ནས་རང་གིས་ཀྱང་མ་བྱེད་ཟེར་དུས་ཁ་ཐུག་སྐུལ་མ་རྒྱག་རང་གིས་ཀྱང་མི་བྱ་དང་། རང་གིས་ཀྱང་མ་བྱེད་ཟེར་བ་དང་། རང་གིས་ཀྱང་མི་བྱ་ཟེར་བ་གཉིས་སྐུལ་མ་རྒྱག་པ་གཅིག་པ་རེད་དེ། ཡིན་ན་ཡང་འདི་གི་ཐད་ཀར་འདྲ་བོ་ཞིག་སྐུལ་མ་རྒྱག་འགྲོ་གི་རེད། འདི་གི་ཅུང་ཟད་ཚིག་འཇམ་པོའི་ཐོག་ནས་སྐུལ་མ་རྒྱག་གི་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་རྗེས་འཇུག་སྐུལ་ཚིག་ཅིག་འདུག་བ། འདི་རྗེས་འཇུག་སྐུལ་ཚིག་དེ་བྱེད་དུ་ཆུག་བྱེད་དུ་མ་འཇུག་ཟེར་དུས་ཡང་ཅུང་ཟད་ཐད་ཀར་འདྲ་བོ་ཅིག་འདུག་བ། བྱེད་དུ་ཆུག་ཟེར། བྱེད་དུ་གཞུག་པར་བྱ་ཟེར་ན་ད་ལྟ་འདི་ནང་བཞིན་རེད། འདི་དང་འདི་གཉིས་ནང་བཞིན་བྱས་ནས་འདི་དང་འདི་གཉིས་དེ་དོན་དག་འདྲ་བོ་འགྲོ་གི་ཡོད་རེད། བྱེད་དུ་གཞུག་པར་བྱ་ཟེར་ན་ཡང་འཇམ་པོའི་ཐོག་ནས་སྐུལ་མ་རྒྱག་དགོས་རེད། བྱེད་དུ་ཆུག་ཅིག་ཟེར་ན། གཞན་ལ་ཡང་བྱེད་དུ་ཆུག་ཅིག་ཟེར་དུས་ཁ་ཐུག་ཁོ་རང་སྐུལ་མ་རྒྱག་ཡོང་གི་འདུག་བ། ད་བྱེད་དུ་གཞུག་པར་བྱ་ཟེར་ན་ཡང་ལྷོད་ལྷོད་བྱས་ནས་སྐུལ་མ་རྒྱག་འདི་གཉིས་དོན་དག་གཅིག་པ་རེད། བྱེད་དུ་མ་འཇུག་ཟེར་དུས་ཁ་ཐུག་སྐུལ་མ་རྒྱག་གི་འདུག་བ། བྱེད་དུ་གཞུག་པར་མི་བྱ་ཟེར་དུས་ཡང་ལྷོད་ལྷོད་བྱས་ནས་སྐུལ་མ་རྒྱག་འདི་གཉིས་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འགྲོ་སྟངས་གཅིག་པ་ཡིན་ན་ཡང་ཚིག་བེད་སྤྱོད་བཏང་སྟངས་དང་ཚིག་འཇམ་རྩུབ་ཀྱི་ཁྱད་པར་དེ་འདྲ་ཡོད་རེད། ད་དེ་ཡང་མཁྱེན་དགོས་གནད་འགག་འདུག་བ། ད་དེའི་ནང་བཞིན་ད་དེ་བྱ་ཚིག་སྤྱི་ཡོངས་ནས་ད་དེ་འདྲ་བྱེད་དུས་སྤྱི་ཁྱབ་རེད་བ། དེ་བྱ་ཚིག་བྱེད་བྱོས་བྱ་ཟེར་ཡ་དེ་ཚོ་བྱ་ཚིག་སྤྱི་ཁྱབ་ཆགས་བསྡད་ཡོད་རེད་བ། ད་བྱེ་བྲག་ཏུ་བཀར་བཞག་ན་བྱ་ཚིག་གཞན་པ་བྱེ་བྲག་ཅིག་ལ་བཀར་བཞག་ན། དང་པོ་དེ། ལུགས་སྲོལ་ངན་པ་རྣམས་རང་གིས་ཀྱང་ཁོག་གཞན་ལ་ཡང་འགོག་ཏུ་ཆུག་ལུགས་སྲོལ་བཟང་པོ་རྣམས་རང་གིས་ཀྱང་མ་འགོག་གཞན་ལ་ཡང་འགོག་ཏུ་མ་འཇུག་ལུགས་སྲོལ་ངན་པ་རྣམས་རང་གིས་ཀྱང་དགག་པར་བྱ། གཞན་ལ་ཡང་འགོག་ཏུ་གཞུག་པར་བྱ། ལུགས་སྲོལ་བཟང་པོ་རྣམས་རང་གིས་ཀྱང་དགག་པར་མི་བྱ། གཞན་ལ་ཡང་འགོག་ཏུ་གཞུག་པར་མི་བྱ། བསྡུས་བཞག་ན་རང་གིས་ཀྱང་མི་དགག་གཞན་ལ་ཡང་འགོག་ཏུ་མི་གཞུག་ཟེར་ནས། འོ་ད་དེ་བྱེ་བྲག་ཏུ་བཀར་བཞག་བྱ་ཚིག་བྱེ་བྲག་ག་རེ། ད་ལྟ་འགོག་ཟེར་བའི་བྱ་ཚིག་དེ་ལ་བཀར་བཞག་རེད་བ། དེ་འགོག་དང་དགག་དང་ཨ་ནི་ཁོག་ཟེར་བའི་གི་བྱ་ཚིག་ལ་བཀར་བཞག་དེ་དུས་རང་གིས་ཀྱང་ཁོག་ཟེར་དུས་སྐུལ་ཚིག་དངོས་དེ་རེད། རང་གིས་ཀྱང་ཁོག་ཅིག་ཟེར་བའི་དོན་དག་རེད་བ། སྐུལ་ཚིག་དངོས་རྒྱབ་བཞག་འདུག་བ། གཞན་ལ་ཡང་འགོག་ཏུ་ཆུག་ཟེར་དུས་རྗེས་འཇུག་སྐུལ་ཚིག་དེ་རེད། དེ་ཡིན་དུས་ཙང་ནས་འགོག་ཏུ་ཆུག་ཟེར་ཏེ་བྱ་ཚིག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་ཚིག་གི་གནད་འགག་དེ་ཏག་ཏག་བེད་སྤྱོད་བཏང་བཞག་འདུག་བ། འདི་ད་ལྟ་བ་བྲིས་དགོས་རེད། འདི་སྐུལ་ཚིག་བྲིས་དགོས་རེད་བ། ཨ་ནི་ལུགས་སྲོལ་བཟང་པོ་རྣམས་རང་གིས་ཀྱང་མ་འགོག་གཞན་ལ་ཡང་འགོག་ཏུ་མ་འཇུག་ཟེར། མ་འགོག་ཟེར་དུས་དགག་སྒྲའི་སྐུལ་ཚིག་ཡིན་དུས་འདི་ཏག་ཏག་ད་ལྟ་བ་བྲིས་འདུག་བ། གཞན་ལ་ཡང་འགོག་ཏུ་མ་འཇུག་ཟེར་དུས་རྗེས་འཇུག་དགག་སྒྲའི་སྐུལ་ཚིག་ཡིན་པ་སོང་ཙང་འདི་ལ་ཡང་ད་ལྟ་བ་འདི་ལ་ཡང་ད་ལྟ་བ་བྲིས་འདུག་བ། ཨ་ནི་ལུགས་སྲོལ་ངན་པ་རྣམས་རང་གིས་ཀྱང་དགག་པར་བྱ་ཟེར། གཞན་ལ་ཡང་འགོག་ཏུ་གཞུག་པར་བྱ། འོ། དེ་དུས་དགག་པར་བྱ་ཟེར་དུས་སྒྲུབ་བྱེད་ཀྱི་སྐུལ་ཚིག་ཡིན་པ་སོང་ཙང་དེ་མ་འོངས་པ་བྲིས་འདུག་བ། དེ་འགོག་ཏུ་གཞུག་པར་བྱ་ཟེར་དུས་སྐབས་སུ་ད་ལྟ། ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་སྐུལ་ཚིག་དེ་གི་ཚིག་འཇམ་པོའི་ཐོག་ནས་མར་བརྗོད་བཞག་ན་ད་འདི་ཆགས་འདུག་དེ་དུས་དང་པོ་དེ་ལ། བྱ་ཚིག་གསུམ་ཡོད་རེད། ད་དེ་ལ་བྱ་ཚིག་གཅིག་བྱ་ཚིག་གཉིས། བྱ་ཚིག་གསུམ། གསུམ་ཡོད་པའི་ནང་ནས་དང་པོ་དེ་ད་ལྟ་བ་བྲིས་དགོས་རེད། གཉིས་པ་དེ་མ་འོངས་པ་བྲིས་དགོས་རེད། གསུམ་པ་དེ་མ་འོངས་པ། དེ་ཡིན་ཙང་ནི་བྱ་ཚིག་ཕྱི་མ་གཉིས་དེ་མ་འོངས་པ་དང་དང་པོ་དེ་ད་ལྟ་བ་བྲིས་དགོས་རེད། འགོག་ཏུ་གཞུག་པར་བྱ། འོ་དེ་བྱས། ལུགས་སྲོལ་བཟང་པོ་རྣམས་རང་གིས་ཀྱང་དགག་པར་མི་བྱ་སྟེ། དགག་པར་མི་བྱ་ཟེར་འདུག་བ། ཨ་ནི་གཞན་ལ་ཡང་འགོག་ཏུ་གཞུག་པར་མི་བྱ། འོ་དེ་ཡིན་དུས་དེ་དགག་པར་མི་བྱ་ཟེར་དུས། སྒྲུབ་པ་དགག་སྒྲའི་སྐུལ་ཚིག་ཡིན་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད། དེ་གཉིས་ཀ་མ་འོངས་པ་རེད་བ་དེ། ཨ་ནི་མི་དགག་ཟེར་ན་བསྡུས་བཞག་རེད་བ། དེ་ཡིན་དུས་དགག་པར་མི་བྱ་ཟེར་ན། དེ་ག་ནང་བཞིན་དགག་མི་བྱ་ཟེར་ན་འགྲིག་གི་རེད། དེ་བྱ་ཚིག་མ་འོངས་པ་བྱས། འགོག་ཏུ་གཞུག་པར་མི་བྱ་ཟེར་དུས་འདི་འགོག་དེ་ད་ལྟ་བ་བྱས། འདི་མ་འོངས་པ། འདི་མ་འོངས་པ་བྱས། ཨ་ནི་བསྡུས་བཞག་ན་འགོག་ཏུ་མི་གཞུག་ཟེར་ནས་འགོག་ཟེར་དང་པོ་དེ་ད་ལྟ་བ་བྱས། ཕྱི་མ་དེ་མ་འོངས་པ་དེ་འདྲ་བྲིས་དགོས་རེད། འོ་འདུག་བྱས་ནས་ད་དེ་འདྲ་བྱས་ནས་ཁྱེད་རྣམ་པ་གིས་ལྟོ་སྦྱར་ནས་མར་ཅིག་གཟིགས་བཞག་ན། སྐུལ་མ་འདེབས་སྟངས་འདེབས་ལུགས་ག་འདྲའི་ཁྱད་པར་འདུག་དོན་གྱི་ཐོག་ནས་སྐུལ་མ་རྒྱབ་སྟངས་རྒྱབ་ལུགས་ལ་ག་འདྲའི་ཁྱད་པར་འདུག་ཚིག་གི་བྱ་ཚིག་བེད་སྤྱོད་བཏང་སྟངས་ལ་ཁྱད་པར་ག་འདྲ་འདུག་དེ་མཁྱེན་འགྲོ་གི་རེད། དེའི་ནང་ནས་ད་ཅི་གོང་དུ་སྐུལ་ཚིག་གི་དབྱེ་བ་བརྒྱད་ནང་ན་གསལ་ཁ་བྱས་ནས་ཞུས་མེད་པ་དེ་ད་ལྟ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། བྱེད་དུ་གཞུག་པར་མི་བྱ་ཟེར་ཡ་དེ་དང་ག་རེ་སོ། བྱེད་དུ་གཞུག་པར་བྱ། བྱེད་དུ་གཞུག་པར་མི་བྱ། འགོག་ཏུ་གཞུག་པར་བྱ། འགོག་ཏུ་གཞུག་པར་མི་བྱ། ད་འདི་གཉིས་དེ་ཐེབས་ལ་ཆགས་བསྡད་ཡོད་རེད་ད། འོ་དེ་འདྲའི་གི་ཡང་སྐུལ་མ་གསལ་བྱེད་ཀྱི་སྒྲ་ཅིག་ཡང་ཡོད་རེད་ཟེར་ནས་མཁྱེན་དགོས་རེད། འོ་ད་ད་ལྟ་གོང་དུ་དཔེར་བརྗོད་ཀྱི་ནང་ལ། སྐུལ་ཚིག་གི་དབྱེ་བ་ཡང་མ་འདྲ་བ་ཅིག་སླེབས་པ་དེ། རྒྱལ་བའི་གི་བཀའ་འགྱུར་ནང་ལ་ག་འདྲའི་བྲིས་འདུག་དེ་ཡང་ཁུངས་ལུང་ཅིག་མར་དྲངས་བཞག་ཡོད། ད་དེ་ལ་ཡང་། སེམས་ཅན་གྱི་ཁམས་ཚད་མེད་པ་རྣམས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཡང་དག་པར་འཛིན་དུ་གཞུག་པར་བྱའོ། དེ་འདུག་སྟེ། འཛིན་དུ་གཞུག་པར་བྱའོ། ཏག་ཏག་དེ་འདུག་འདི་ལ་རྒྱ་བོད་ཀྱི་ཆེད་དཔེ་སྤྱོད་དུ་གཞུག་པར་བྱའོ། འོ་དེ་རེད། བྲམ་ཟེ་གི་བུ་མོ་ཡི་ལག་པས་རྫས་འདི་རྣམས་འཐག་ཏུ་གཞུག་པར་བྱའོ། དེ་འདུག་ཉི་མ་གསུམ་དུ་བ་སེར་སྐྱ་ཁྱིམ་དུ་བཏགས་ཏེ། མངོན་པར་བསྔགས་པའི་རྩྭ་ཟར་གཞུག་པར་བྱའོ། དེ། འོ་དེ་རེད་ད། བྱེད་དུ་གཞུག་པར་བྱའོ་ཟེར་ད་གི་ཅིག་ཡོད་བ། སྐུལ་ཚིག་གི་དབྱེ་བ་བརྒྱད་ཀྱི་ནང་ལ། མེད་པ་ཟེར་ན་ཡང་འདྲ། ད་དངོས་བསྟན་དུ་མེད་པ་ཅིག་འོ་དེ། དེ་ཟར་གཞུག་པར་བྱའོ་ཟེར་དུས་ཟ་རུ་གཞུག་པར་བྱའོ་ཟེར་བའི་དོན་དག་འདི་བྱ་ཚིག་ད་ལྟ་བ་བྲིས་འདུག་བ། འདི་མ་འོངས་པ། འདི་མ་འོངས་པ། ཨ་ནི་འཐག་ཏུ་གཞུག་པར་བྱའོ་ཟེར་དུས་འདི་ད་ལྟ་བ། འདི་མ་འོངས་པ། འདི་མ་འོངས་པ་ཏག་ཏག་བྲིས་འདུག་བ། གཅོད་དུ་གཞུག་པར་བྱའོ་ཟེར་དུས་འདི་ད་ལྟ་བ། འདི་མ་འོངས་པ། འདི་མ་འོངས་པ་བྱས། འཛིན་དུ་གཞུག་པར་བྱའོ་ཟེར་དུས་འདི་ད་ལྟ་བ། འདི་མ་འོངས་པ། འདི་མ་འོངས་པ་བྱས། ད་གཞུག་པར་བྱའོ། གཞུག་པར་བྱའོ། གཞུག་པར་བྱའོ་ཟེར་དུས་ད། བསྒྲུབ་པར་བྱའོ་ཟེར་བྱ་ལས་ས་བཅད་ཀྱི་སྒྲ་དེ་ག་རང་ཡིན་དུས་མ་འོངས་པ་ཡིན་པ་རེད། ཡིན་ནའི་འདི་སྔ་ལོགས་ཀྱི་བྱ་ཚིག་དང་པོ་འདི་ད་ལྟ་བ། ད་ལྟ་བ། ད་ལྟ་བ། ད་ལྟ་བ་བྲིས་དགོས་རེད་ཟེར། ད་ལྟ་གོང་དུ་ཞུས་པ་འདི་ད་དེ་འདྲའི་བྱ་ད་དེ་ལ་གཞི་གཅིག་པོ་ཞིག་དྲངས་བཞག་ཡོད་མ་གཏོགས། དེ་མ་ཡིན་པ་གཞན་གཟིགས་པ་ཡིན་ན་དེ་མ་ཡིན་པ་ཧ་ཅང་མང་པོ་རེད། ཆ་ཚང་བ་ད་གཅིག་རེ་ཟུང་རེ་ཟུང་ཡོད་སྲིད་ཀྱི་རེད། དེ་མ་གཏོགས་ཆ་ཚང་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། དེ་ཡིན་པ་སོང་ཙང་བྱ་ཚིག་བྲིས་ཚུལ་གྱི་ཡང་གནད་འགག་དེ་སྐུལ་མ་ས་བཅད་ཀྱི་སྒྲ་དེའི་རིགས་སུ་གྱུར་པ་དེ་ལ་གནད་འགག་དེ་འདྲ་མཁྱེན་དགོས་རེད་ཟེར། འོ་ད་དེ་ཡང་གནད་འགག་རེད་ད། ད་དེའི་རྗེས་སུ་མཐའ་མ་དེ་ལ། དང་པོ་དེ་ད་ཡང་དེ་འདྲའི་རྗེས་ནས་མཐར་ཆགས་སུ་གཅིག་གཟིགས་པ་ཡིན་ན་སྐུལ་མ་ས་བཅད་ཀྱི་སྒྲ་དེ་དག་གི་དོན་དག་སྟོན་ཚུལ་ལ་གནམ་ས་ཀྱི་ཁྱད་པར་ག་འདྲས་འདུག་གཟིགས་ཐུབ་ཀྱི་རེད་བ། བདག་གིས་ཀྱང་དེ་ལྟར་བསྒྲུབས་སོ། ད་དེ་ག་རེ་ཟེར་ན་སྐུལ་མ་ས་བཅད་ཀྱི་སྒྲ་མ་རེད། བསྒྲུབས་ཟིན་པའི་དོན་དག་ར། ཁྱོད་ཀྱིས་ཀྱང་དེ་ལྟར་སྒྲུབས་ཤིག་དེ་སྐུལ་མ་ས་བཅད་སྒྲ། གཞན་ལ་ཡང་དེ་ལྟར་སྒྲུབ་ཏུ་ཆུག་ཅིག་དེ་སྐུལ་མ་ས་བཅད་ཀྱི་སྒྲ་རེད་བ། ཨ་ནི་བདག་གིས་ཀྱང་དེ་ལྟར་མ་བསྒྲུབས་ཟེར། ད་དེ་མ་བསྒྲུབས་ཟེར་དུས་ཁོ་ད་ལྟ། བྱ་བ་དེ་བྱས་མེད་ཟེར་བའི་དོན་དག་རེད་བ། ཁྱོད་ཀྱིས་ཀྱང་དེ་ལྟར་མ་བསྒྲུབས་ཟེར་དུས་དགག་སྒྲའི་སྐུལ་ཚིག་དེ་འདུག་བ། ད་ལྟ་བ་བྲིས་དགོས་རེད། ད་འདི་ད་ལྟ་བ་བྲིས་དགོས་རེད་མ་གཏོགས་འདི་ལ་འདས་ཚིག་བྲིས་བཞག་ག་བྱས་ན་དེ་ནི་བྱ་བ་དེ་བྱས་མེད་པའི་གི་དོན་དག་ལ་གོ་འགྲོ་དགོས་རེད། དེ་ནི་དགག་སྒྲའི་སྐུལ་ཚིག་ལ་ཏག་ཏག་འགྲོ་ཐུབ་ཀྱི་མ་རེད། གཞན་ལ་ཡང་དེ་ལྟར་སྒྲུབ་ཏུ་མ་འཇུག་ཟེར་དེ། ད་ལྟ་འདུག་བ། རྗེས་འཇུག་ག་ཟེར་གི་སྐུལ་ཚིག་དེ། དེ་ནི། བདག་གིས་ཀྱང་དེ་ལྟར་བསྒྲུབ་པར་བྱེད། ཁྱོད་ཀྱིས་ཀྱང་དེ་ལྟར་བསྒྲུབ་པར་བྱ་སྟེ། འདི་སྒྲུབ་བྱེད་ཀྱི་སྐུལ་ཚིག་འདི་རེད་བ། གཞན་ལ་ཡང་དེ་ལྟར་སྒྲུབ་ཏུ་གཞུག་པར་བྱ་སྟེ། དེ་སོ་སོ་རང་ཉིད་ཀྱིས་ཡིན་ན་ཡང་བསྒྲུབ་པར་བྱ། གཞན་ལ་ཡང་དེ་ལྟར་སྒྲུབ་ཏུ་གཞུག་པར་བྱ་སྟེ། འདི་སྒྲུབ་ཏུ་གཞུག་པར་བྱ་ཟེར་དེ་འདིར་འཐག་ཏུ་གཞུག་པར་བྱ། གཅོད་དུ་གཞུག་པར་བྱ། འཛིན་དུ་གཞུག་པར་བྱ། ཟར་གཞུག་པར་བྱ་ཟེར། ད་སྐུལ་ཚིག་གི་དབྱེ་བ་བརྒྱད་དང་གོང་གི་གསུམ་ཚན་གསུམ་ནང་ལ། དངོས་བསྟན་དུ་སླེབས་མེད་པ་དེ་ད་ད་ལྟ་མཐའ་མ་དེ་ལ་ངས་ཞུས་ཡོད་བ། འོ་དེ་སྒྲུབ་ཏུ་གཞུག་པར་བྱ་སྟེ། དེ་འདི་བྱ་ཚིག་ད་ལྟ་བ། བྱ་ཚིག་ད་ལྟ་བ། བྱ་ཚིག་ད་ལྟ་བ་བྲིས་དགོས་རེད། སྐུལ་ཚིག་དངོས། བྱ་ཚིག་ད་ལྟ་བ། བྱ་ཚིག་མ་འོངས་པ་བྲིས་དགོས་རེད། འོ་ད་དེ་ནས་འདི་འདྲའི་མཐར་ཆགས་སུ་ཞུས་པ་ཡིན་ན་ཁོ་རང་གི་དོན་དག་མ་འདྲ་བ་ག་རེ་ག་རེ་སྟོན་གྱི་འདུག་ཚང་མ་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་འདུག་བ། འོ་འདུག་ཕྱིན།